འོ་ད་དེ་ཁ་སང་འོ་དེ་རེད་ད། གཏོང་ལེན་གྱི་ད་བློ་སྦྱོང་སྙིང་པོ་ད་ཡོད་ན་མེད་དོ། ད་ཡོད་ད་མེད་དོ། ད་འོ་དེ་གཏོང་ལེན་འོ་དེ་ཁ་སང་རོབ་ར་ཅིག་དུས་ཚོད་ཅིག་སྙིང་པོ་ཅིག་ཞུ་བ་ཡིན། ད་རེད། ད་ང་རང་གང་ཤེས་པ་ཅིག་འོ་ཐུག་ཐུག་ཞུ་ཡིན། འོ་ཐུག་སེ་ད་དེ་དེ་རིང་ད་ལྟ་ཕན་ཡོན་ཅིག་ཞུ་ན་བསམ་དྲན་སོང་། ཡ་ད་ཡ་ད་ཀུན་སློང་དེ་ག་ཚོད་རེད་ད། རེད། ད་གིན་བརྗོད་བྱ་དལ་བའི་རྟེན་བཟང་དེ་ལན་གཅིག་རྙེད་པ་དེ་ནི་ད་ག་ཚོད་རེད། ལེ་ལོ་དང་རྣམ་གཡེང་དང་ཨ་ནི་ག་ཚོད་ད་འཇིག་རྟེན་ཆོས་ཀྱི་དབང་དུ་མ་བཏང་བ་ད། ཆུད་ཟོས་སུ་མ་བཏང་བ་དེ་ནི་ག་ཚོད་ད། ཆུད་ཟོས་དང་ཟེར་བ་ད་དེ་ཉིན་མཚན་ཀུན་ཏུ་དེ་ལུས་ངག་ཡིད་གསུམ་གྱི་སྡིག་པ་ཆགས་པ་ནི་ཅིག་འོ་ད། འོ་དེ་འདྲ་མ་ཡིན་པ་ད། དེ་ཡང་བཟོ་ལྟ་ཅི་སང་ཐམས་ཅད་རྟོག་པ་དང་ག་དེ་ག་ཚོད་ད་ཆགས་པ་ན་ཅིག་འོ་ད་དེ་འདྲ་མ་སོང་ད་ག་ད་ག་ནས་ད་རེད། འོ་ད་རང་ཉིད་གཅིག་པུ་ནི་ཐར་པའི་གོ་འཕང་ཐོབ་པ་དང་རྩ་ཉིད་མི་འགྲིག་པ་ནི། རང་གི་སྐྱེ་བ་ཐོག་མ་མེད་པ་ནས་རང་གི་མ་གྱུར་པའི་ནི། བཀའ་དྲིན་བསྐྱངས་པའི་ནི་ག་ཚོད་རེད། ནམ་མཁའ་དང་མཉམ་པའི་མ་སེམས་ཅན་ཐམས་ཅད་ནི་ག་ཚོད་རེད། ད་ཁོའི་སྡུག་བསྔལ་རྒྱ་མཚོ་ཆེན་པོ་དེ་ལས་ཕར་བསྒྲལ། འོ་དེ་ལ་བསྒྲལ་བ་དེ་ཡང་དེ་ཙམ་མ་དེ་བཟོ་བའི་སངས་རྒྱས་གོ་འཕང་ལ་རང་གཅིག་པུ་བཀོད་བྱ། བཀོད་ཐུབ་པ་བྱ་དགོས། དེ་བྱ་བ་ལ་ང་རྫོགས་པའི་སངས་རྒྱས་གོ་འཕང་ཅིག་ངེས་པར་དུ་ཐོབ་དགོས། དེ་བས་དེའི་ཆེད་དུ་ནི་བློ་སྦྱོང་གི་ངོ་ད་དེ། འོ་རེད། ད་ཆོས་བསམ་སེམས་ཉན་པ་བྱ་འོ་ད་དེ་རེད། ཀུན་ཀུན་དུས་རིམ་པ་རེད་པ་སེམས་པ་བྱ་བྱ་བ་དེ་འདི་ཡ་འོ་ད། ད། རེད། ད་དེ་སོང་རེད། ད་རྒྱ་གར་ནཱ་ལེནྡྲའི་པཎ་གྲུབ་རྣམས་ཀྱིས་གསུངས། སེམས་ཅན་གང་ཞིག་བདག་བསྟེན་ལ། སྐྲ་ཙམ་རབ་ཏུ་སྦྱིན་བྱེད་པ། བདག་ཅག་སྟོན་པ་ཤཱཀྱ་ཐུབ་པས་ངས་བསྟན་པའི་རིང་ལ་སེམས་ཅན་གང་ཞིག་བདག་བསྟེན་ལ་སྐྲ་ཙམ་རབ་ཏུ་སྦྱིན་བྱེད་པ། ད་སྐྲ་ཉག་མ་གཅིག་སེམས་ཅན་གཅིག་ལ་སྦྱིན་པ་བཏང་ཡིན་ཟེར། སྐྲ་ཉག་མ་གཅིག་སེམས་ཅན་སྦྱིན་པ་བཏང་ཡིན་ཟེར། བསྐལ་པ་སྟོང་ཕྲག་80་ཡིན་ཟེར། བསྐལ་པ་ཁྲི་བརྒྱད་རེད་ཤག་བསྐལ་པ་ཁྲི་བརྒྱད་རིང་ལ་པ་པ་སྐྲ་ཉག་མ་གཅིག་པོ་སྦྱིན་པ་བཏང་ཡིན་ན་སེམས་ཅན་གཅིག་ལ་ཨ་ནི་ལོངས་སྤྱོད་ཆེན་པོ། བསྐལ་པ་སྟོང་ཕྲག་80་བསྐལ་པ་སྟོང་ཕྲག་80་རིང་ལ་ལོངས་སྤྱོད་ཆེན་པོ། ལོངས་སྤྱོད་ཆེན་པོ་བདེ་ཆེན་དང་། འོ་ད་དེ་འབྲས་བུ་འཛིན་པའི་དེའི་འབྲས་བུ་དེ་ལོངས་སྤྱོད་ཆེན་པོ། འོ་དེ་ཉིད་ཨ་ནི་གཟུགས་དང་ནད་མེད་བདེ་སྤྱོད་ཅིང་ཟེར། གཟུགས་བཟང་པོ་དང་གཟུགས་ཐང་པོ་དང་ན་ཚ་མེད་པ། བདེ་སྐྱིད་ལྡན་པ། དེ་བཞིན་འདོད་པའི་དབང་ཕྱུག་དང་། དེ་བཞིན་དུ་ནི་ལྷ་ཚངས་པ་དང་བརྒྱ་བྱིན་དང་ཁྱབ་འཇུག་དང་ཅིག་བྱ་བ་དེ་འདོད་པའི་དབང་ཕྱུག་དང་། འོ་དེ་འདྲ་ཡོད་ད། རེད་ད། ལྷ་ཡི་རྒྱལ་པོ་ག་རེ་བ་དེ་ལ་སོགས་པ་ད། དེ་ཧིན་དུ་གི་ད་ཁོ་རང་ལྷ་རེད་བ། འོ་ད་ད་འོ་དེ་འདྲ་ད་འདོད་པའི་དབང་ཕྱུག་འོ་དེ་འདྲ་ད། པའི་ད་ག་ཚོད་རེད་ད་བསོད་ནམས་ཆེན་པོ་ད་དེ། འོ་དེ་འདྲས་ད་དེ་འདྲས་ཡོང་གི་རེད། ད་འདི་ཐ་མ་དེ་ཡང་མཐར་སང་ཚ་བླ་མེད་བྱང་ཆུབ་ཀྱི་འབྲས་བུ་མངོན་དུ་ཐོབ་པར་འགྱུར། ནི་ཐ་མ་དེ་ཡང་ནི་བླ་མེད་བྱང་ཆུབ་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དྲི་མེད་ཟད་པ་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ་ཨ་ནི་སངས་རྒྱས་གོ་འཕང་ཐོབ་ཀྱི་རེད། འབྲས་བུ་མངོན་དུ་ཐོབ་པར་འགྱུར། འོ་ཚོ། དེ་ནི་འབྲས་བུའི་ཆེད་ཐོབ་ནི་སུ་ཞིག་བསོད་ནམས་ཆེན་པོ་ཡོད། དེ་འདྲའི་འབྲས་བུ་ཐོབ་རྒྱུ་ཡོད་ན་ཨ་ནི་སུས་བསོད་ནམས་ཆེ་སུས་བསོད་ནམས་བསགས་འདོད་མེད་ མོས་ག་འདྲ་རེད་ཟེར་ཏེ། སུས་བསོད་ནམས་ཆེན་པོ་བགྱིས། བསོད་ནམས་བསམ་གཏན་སུས་བསོད་ནམས་མི་བསགས་པ་ག་འདྲ་ཡོང་ག་འདྲ་ཡོང་སྲིད་ཀྱི་མ་རེད། སྲིད་ཀྱི་མ་རེད་ཟེར། བསོད་ནམས་བསམ་གཏན་མེད། འབྲས་བུ་དེ་འདྲ་ཐོབ་ཡ་ཡོད་ན། འོ་དེ་བྱས་ཙང་འཕགས་པ་གསུམ་གྱི་མདོ་ལས་སངས་རྒྱས་ཀྱིས་དེ་གསུངས་པ། འཕགས་པ་གསུམ་གྱི་མདོ་ལས་གང་དག་ང་ཡི་བསྟན་པ་ལ། ད་ཅི་སྔ་མ་དང་གཅིག་པ་རེད། ད་ཅི་སྔ་མ་དང་བཅས་སུ། ག་སོར་རྒྱས་པར་བྱ། གང་དག་ང་ཡི་བསྟན་པ་ལ། སྦྱིན་པ་སྐྲ་ཙམ་བྱིན་པས་ནི། བསྐལ་པ་སྟོང་ཕྲག་བརྒྱད་ཅུ་རུ། ལོངས་སྤྱོད་ཆེན་པོ་ལོངས་སྤྱོད་ཆེ་ཞིང་ནོར་ཡང་མང་། གང་དག་གང་དུ་སྐྱེ་བར་ཡང་། དེ་དག་རྟག་ཏུ་སྦྱིན་པ་སྦྱིན་པ་ཅན། དེ་མང་པོ་ལ་ཡང་དུས་རྟག་པར་ག་པར་སྐྱེས་པ་ཡིན་ནའི་དུས་རྟག་ཏུ་སྦྱིན་པ་བཏང་མཁན་ཆགས་ཀྱི་ཟེར་བ། ད་འདིའི་ལས་དེ་གིས་སྐྲ་ཉག་མ་ཅིག་སྦྱིན་པ་བཏང་བ་དེ་དགེ་བ་ལྟར་ད་ག་པར་སྐྱེས་པ་ཡིན་ནའི་མང་པོ་ལ་དུས་རྟག་ཏུ་སྦྱིན་པ་བཏང་མཁན་ཅིག་སྐྱེ་དགོས་ཟེར་བ་ཡག་པོ་ཞེ་དྲག་རེད། ཨ་ཏོ་སྦྱིན་པ་དེ་ལྟར་སངས་རྒྱས་སྦྱིན་པའི་གནས། དེ་ལྟར་སངས་རྒྱས་སྦྱིན་པའི་གནས་ནི་སངས་རྒྱས་གོ་འཕང་ཐོབ་ཡོད་ད། སྦྱིན་པའི་གནས་མ་ཟམ་པ་དེ་ནི་འབྲས་བུ་ཆེ། འོ་དེ་འོ་དེ་འོ་དེ་འོ་དེ། དེ་ད་ང་ཚོ་གཏོང་ལེན་སྒོམ་ཚུལ་ལ་ཁ་ཚོགས་རེད་དེ། རེད་བ། ལུས་འདི་རང་གི་ལུས་དེ་རང་གི་ལུས་དེ་པའི་སེམས་ཅན་གཅིག་ཀྱང་མ་ལུས་པ་བཏང་ཡ་རེད་བ་དེ། ག་ཚོད་རང་གི་དགའ་དེ་ག་ལ་བཏང་། མི་དགའ་དེ་ལ་མ་བཏང་བྱས། གང་རེད་མི་དགའ་དེ་ལ་མ་བཏང་བྱས་དགའ་དེ་ལ་བཏང་ཟེར་མ་རེད་བ་དེ། སེམས་ཅན་གཅིག་ཀྱང་མ་ལུས་པ། མི་གཅིག་ཀྱང་མ་ལུས་པ། ལྷ་གཅིག་ཀྱང་མ་ལུས་པ། ལྷ་མ་ཡིན་གཅིག་ཀྱང་མ་ལུས་པ། བར་དོ་སེམས་ཅན་གཅིག་ཀྱང་མ་ལུས་པ། དམྱལ་བ་གཅིག་ཀྱང་མ་ལུས་པ། ཁ་ཚ། ཡི་དྭགས་གཅིག་ཀྱང་དུད་འགྲོ་གཅིག་ཀྱང་མ་ལུས་པ་དེ་འོ་ཚུལ་དེ་རེད་བ་དེ་བཏང་རེད་བ། ལུས་དེ། སྐྲ་ཉག་མ་ཆེ་བ་དེ་ལུས་དེ་དེ་རེད། དེ་ཡང་ཡིད་བཞིན་ནོར་བུ་རིན་པོ་ཆེ་མོས་ཅིང་བཏང་རེད་བ། ཡིད་བཞིན་ནོར་བུ་རིན་པོ་ཆེ་མོས་ཅིང་བཏང་རེད་བ། ཧ་ལས་པ་རེད་ཁྱོད་ནི། བླ་མ་མཁྱེན་བླ་མ་མཁྱེན་བསམ་གྱིས་བདེ་བ་དེ་ག་འདྲ་ཡག་ལ་དེ་འདྲ་ཡག་ལ། དེ་རེད་བ་ད། ད་བསོད་ནམས་ཞེ་པོ་བསགས་རེད་ཁྱོད་ནི་བསམ་གྱིས་བདེ་བའི་བསོད་ནམས་བསགས་རེད་བ་བླ་མ་མཁྱེན། སྐྲ་ཉག་མ་གཅིག་དེ་བཏང་ཡིན་ཏེ་དཀའ་བ་དཀའ་ཚེགས་རེད། ཁྲི་བརྒྱད་ནི་དེ་འདྲ་གི་ཕན་ཞེ་པོ་འདུག་བླ་མ་མཁྱེན། མཐར་སངས་རྒྱས་གོ་འཕང་དེ་ད་རང་གི་ལུས་པའི་དེ་དང་རང་གི་ལུས་དེ་དེ་ཡིད་བཞིན་ནོར་བུ་རིན་པོ་ཆེ་མོས་ཅིག་པ་བླ་མ་རྒྱལ་བ་མཁྱེན། ད་བསོད་ནམས་དེ་ཁྱོད་ནི་ཧ་ལས་པ། དེའི་ནང་བཞིན་དེ་ག་ལ་དེ་ནི་ལོངས་སྤྱོད། རེད་ད་ལོངས་སྤྱོད་ད། ད་ངས་ནང་མི་ཕྱི་རྒྱལ་ཞིག་གོ་རེད་ད། དེ་དབྱར་ཁ་དགུན་ཁ་སྟོན་ཁ་ཅིག་གི་ཕྱི་ལོགས་གོན་ཡག་ལྷམ་གོག་ནང་ལོགས་གོན་ཡག་ལྷམ་གོག་དེ་གཉིས་ཀ་དེ་གཉིས་པར་ཊི་ལ་འགྲོ་ལྷམ་གོག་དེ་གང་ཡིན་ད་ལྷམ་གོག་ལྷམ་གོག་ལ་ཁེངས་དེ་རོ་ད་ལྷམ་གོག་ཁོ་རང་ལས་སྦྱིན་པ་ད་སྦྱིན་པ་ད་གཏོང་ལྷམ་གོག་ལྷམ་གི་ལོངས་སྤྱོད་སྦྱིན་པ་ད་ལྷམ་གོག་ཁོ་རང་ཁེངས་དེ་རོ་སྦྱིན་པ་ད། དེའི་བཏང་ཚར་དུས་སེམས་ཅན་ཐམས་ཅད་ལ་བ། བླ་མ་མཁྱེན། ད་བསོད་ནམས་ལ་ད་ཁྱོད་ནི་ཧ་ལས་པ་བསོད་ནམས་ལ་ད་ཁྱོད་ས་པ་པ་པ་བསོད་ནམས་དེ་འདྲའི་བསོད་ནམས་ལ། བླ་མ་མཁྱེན་ཟེར་ལྷམ་གོག་གཅིག་པ་ལ་ཆ་བཞག་ན་དེ་འདྲ་ད། ཨ་ནི་གོས་ལོག་ཡ་ད་ག་རེད་བ། དབྱར་ཁ་དགུན་ཁ་དགུན་ཁ་དགུན་དབྱར་དབྱར་སྟོན་ཁ་དགུན་ཅིག་ཕྱི་ལ་གོན་ཡ་ནང་ལ་གོན་ཡ། གཉིད་ཁུག་དུས་ག་ལ་གོན་ཡ་ནི་བ་བླ་མ་རྒྱལ་བ་མཁྱེན། ཨ་ནི་ག་ཚོད་དེ་ཞྭ་མོ་ལ་ཆ་དེ་ཡང་ཞྭ་མོ་དེ་ཞེ་པོ་ཞྭ་མོ་འདྲ་མི་འདྲ་དགོས་རེད་བ་དེ་ག་ད་བྱས་ཙང་ནི་བྱས་ཙང་ནི་ད་པེ་ཤ་ཁྲི་འབུམ་དུང་ཕྱུར་ད་ཐེར་འབུམ་ཁྲག་ཁྲིག་ད་ག་ཚོད། ད་འདི་ཡ་དེ་གི་དེ་གི་དེ་ཡ་ད་སེམས་ཅན་སེམས་ཅན་གཅིག་ཀྱང་མ་ལུས་པ་ལ་སྦྱིན་པ་བཏང་ར། པ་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 བླ་མ་རྒྱལ་བ་མཁྱེན་བླ་མ་མཁྱེན། ད་དེ་བཞིན་སྐྲ་ཉག་མ་གཅིག་སྦྱིན་པ་བཏང་ནས་ད་དེ་དངོས་གནས་ཁོའི་སེམས་ཀྱི་ཐད་ནས་སྦྱིན་པ་བཏང་རོགས། དངོས་གནས་ཕར་སྦྱིན་པ་བཏང་རོགས་གཏོང་ནས་དངོས་གནས་ཕར་སྤྲད་པ། ད་ག་ས་ག་ས་ང་རང་ཚོ་ད་ག་ས་ག་ས་དེ་ལྟད་མོ་བསྟན་ས་དེ་འདྲ་ལ་ཡ་ག་རེ་རེད། ཟློས་གར་འཁྲབ་ས་ག་ཟློས་གར་འཁྲབ་ས་ཨོ་དེ་ལྟད་མོ་དང་སེམས་ཟེར་ད་ཅིག་སྤྲད་པའི་མང་པོ་བྱས་ཅིག་སྤྲད་པའི་ཙམ་དེ་དེ་མ་རེད་པ། དངོས་གནས་སེམས་དུ་སེམས་པ་ཐག་པ་ནས་ཕར་སྤྲད་རེད་པ། དེ་ནི་ཧ་ལས་པ་དེ་དེ་གི་དེ་གི་དེ་གི་དེ་ཚང་མ་ལ་ཡིད་བཞིན་ནོར་བུ་རིན་པོ་ཆེ་ ལོངས་སྤྱོད་ག་རེ་སྤྲད་ནི་ཁྱེད་ཚང་མ་ལ་ཡིད་བཞིན་ནོར་བུ་རིན་པོ་ཆེ་མེད་ཅིག་ཡིད་བཞིན་ནོར་བུ། ཡིད་བཞིན་ནོར་བུ་རིན་པོ་ཆེ་དེ་ག་ཚོད་རེད། ཁོ་ད་དཔེ་རྩ་ཆེ་ཤོས་དེ་ཡིན་པ་བས་བྱས་ནས་བཏང་རེད་བ། འདི་ག་ལ་ད་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་དགེ་རྩ། ད་ལྟ་མ་འོངས་པ་ན་བསགས་པའི་དགེ་རྩ་ཐམས་ཅད་ལ་ཕར་བཏང་རེད་བ། བླ་མ་མཁྱེན། ཚིམ་ཞིང་བཀྲེས་པར་དེ་ད་ག་ཟེ་ཡིན་ད་ག་ཟེ། ད་ག་རྩེད་མོ་རྩེ་ཟེར་བ་དེ་མ་དེ་བར་བཏང་། དེ་དངོས་གནས་སྤྲད་རེད་ད། བསམ་པ་ཐག་པ་དངོས་གནས་ཕར་སྤྲད་པ་རེད། དེ་རེད་བསམ་ན་ད་རྩེད་མོ་རྩེ་ཟེར་བ་དེ་མ་ད། བྱས་ཙང་འོ་དེ་གང་མིན་ད་ཧ་ལས་པའི་ཉམས་ལེན་ཡག་པོ་རེད། དཔེ་དངོས་གནས། བྱས་ཙང་དེ་ཡང་སེམས་ཅན་གཅིག་ཀྱང་མ་ལུས་པ་བཏང་རོགས། འོ་བྱས་དེ་ག་འདྲ་ཕན་པ་ཞིག་དེ་ཁ་སང་ངས་ཞུས་ཡིན་པ། བྱས་ཙང་ང་ཚོ་མི་གཅིག་ཤི་མི་ཚང་དེ་ནི་མི་ཚང་གཅིག་ག་རེ་པ་ཕ་ཨ་མ་ག་རེ་ན་གཅིག་ཤི་བ་ཡིན་ན་དེ་རེད་ད། སྦྱིན་བདག་རེ་ཞུ་བ་ཡིན་ན་ག་ཡིན་ད་དེའི་ཆེད་དུ་ནི་ང་རང་ཚོ་ཆོ་ག་བཏང་བྱས་སྐུ་འགྱེད་རྒྱབ་ག་རེ་ན་གཅིག་ད་མི་ལ་སྦྱིན་པ་བཏང་ལ་སོགས་པ་ནི་དཀོན་མཆོག་གསུམ་ལ་ཡ་བླ་མ་ལ་མཆོད་པ་ལ་སོགས་གང་ཅི་ཅི་དེའི་དགེ་རྩ་དེ་སེམས་ཅན་དེ་ལ་གྲོངས་ཡ་དེ་ལ་བསྔོ་བར་སྦྱིན་བདག་ཡིན་ན་ག་ཡིན་ན་པ་ཕ་ཨ་མ་ག་ཡིན་ན་གྲོངས་བསྔོ་རོགས་འདི་འདི་གི་དེ་ནི་ག་ཚོད་རེད་ད་དེ། ད་སྡིག་པ་དེ་མ་ག་ཚོད་རེད། སྡིག་པ་དེ་མ་ང་ཚོ་སྐྱེ་ཡག་ང་ཚོ་དཀའ་མང་པོ་སྐྱེ་དགོས་དེ་ཚོ་མི་དགོས། མྱུར་དུ་ཡ་ནི་ག་ཚོད་དག་ཞིང་ལ་སྐྱེ་བ་དང་གང་དག་ནི་དལ་འབྱོར་རྒྱུ་དང་རྟེན་བཟང་ཐོབ་པ་ལ་འོ་དེ་འདྲ་ཕན་གྱི་ཡོད་རེད་བྱས་ན་ཧ་ལས་པ་རེད་པ་དེ། ད་དགེ་རྩ་ཅིག་གི་སེམས་ཅན་ཐམས་ཅད་པོ་བླ་མ་གང་སྐྱོན་ན་ཡང་། ཆོས་སྤྱོད་ཀྱི་ཉམས་ལེན་ཡག་ཤོས་ཅིག་དེ་ག་སེམས་ཅན་ཕན་པ་དེ་བྱས་ཚར་བ། དེ་དངོས་གནས་དྲང་གནས་ཀྱི་ད་ཚེ་སྐྱིད་པ་ཅིག་དེ་ལས་མི་ཚེ་སྐྱིད་པ་ཅིག་མི་འདུག་ཨ། ཉམས་ལེན་བྱས་ཙང་། ཨོ་དེ་འདྲ་རེད། བྱས་ཙང་ད་ལྟ་དེའི་དཔེ་དེ་གང་ཟག་འཕགས་པ་ཟེར་མཁན་འདོད་ན་སངས་རྒྱས་གསུངས་འདུག་དེ་སྦྱར་ན་ན། བསོད་ནམས་ལ་ཁྱོད་ནི་བསོད་ནམས་ལ་དུ་ཁྱོད་ནི་བརྗོད་མི་ཤེས་པའི་བསོད་ནམས་བསགས། ཁྱོད་ནི་བླ་མ་མཁྱེན། རེད་གཏོང་ལེན་ཉམས་ལེན་ཐེངས་མ་གཅིག་བྱས་པས་ན་བླ་མ་མཁྱེན། ད་ཉི་མ་རྟག་པར་བྱས་ཙམ་པ་བཞག་ལ་གཅིག་བྱས་པས་ན་དེ་འདྲ་འདུག་བ། བླ་མ་མཁྱེན་ཞིག་བྱས་ཙང་འོ་དེ་དངོས་གནས་དྲང་གནས་ད་དེ་ལས་དེ་ཉམས་ལེན་དངོས་གནས་དྲང་གནས་ད་དེ་འདྲའི་ཡག་ལ། འོ་དེ་ནི་ངས་དེ་ཞུ་གི་ཡིན་ད་ག་ཚོད། ཨོ། ནི། དེ་ལྟར་བརྗོད་པའི་བསོད་ནམས་གང་། དེ་མགོན་པོ་ཀླུ་སྒྲུབ་གསུངས་པ་རེད། རིན་ཆེན་ཕྲེང་བའི་ནང་། དེ་ལྟར་བརྗོད་པའི་བསོད་ནམས་གང་། གལ་ཏེ་དེ་ནི་གཟུགས་ཅན་གྱུར། གངྒཱའི་བྱེ་མ་སྙེད་ཀྱི་ནི། འཇིག་རྟེན་ཁམས་སུ་ཤོང་མི་འགྱུར། དེ་ནི་བཅོམ་ལྡན་འདས་ཀྱིས་གསུངས། བསྟན་བཅོས་ཀྱང་ནི་འདི་ལ་སྣང་། སེམས་ཅན་ཁ་ནི་ཚད་མེད་ལ། ཕན་འདོད་དོན་དེ་འདྲའོ། བྱས་ཙང་ད་ང་ཚོ་དེ་རེད། ད་དོན་འདི་ཆེན་མོ་ག་རེད། བྱང་ཆུབ་སེམས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་དོན་མཛད་དེ་དོན་དག་བསམ་བྱས། ཨ་ནི་ལག་པ་དུ་ཚང་མ་བྱས་བྱང་ཆུབ་སེམས་བསྐྱེད་པས་ན་ཟིན་བྲིས་ཀྱི་དེ་ཕན་ཡོན་དེ། གལ་ཏེ་གཟུགས་སུ་གྲུབ་པ་ཡིན་ན། ཨོ། བྱང་ཆུབ་སེམས་བསྐྱེད་པའི་ད། ཨོ། ལ་རེད། གཟུགས་སུ་གྲུབ་པ་ཡིན་ན་གངྒཱའི་བྱེ་མའི། ད་འདི་གངྒཱའི་བྱེ་མ་བྱང་ཆུབ་སེམས་སྐབས་ལ་གངྒཱའི་བྱེ་མ་ཟེར་བ་ཆུ་གངྒཱ་གཅིག་པུ་རེད་མ་རེད། མིན་པའི་རྒྱུ་མཚན་གང་ལ་ཟེར་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་གིས་དྭགས་པོ་རིན་པོ་ཆེ་སྐུ་མདུན་ནས་ཁོང་གི་རྩ་བའི་བླ་མ་དྭགས་པོ་རིན་པོ་ཆེ་སྐུ་མདུན་ནས་སྤྱོད་འཇུག་བཀའ་ཁྲིད་ཞུས་པའི་སྐབས་ལ་ཨོ་དེ་ག་ལ་གསུངས་བཞག་དེ་ནོཊ་ཟིན་བྲིས་ནང་ལ་དེ་གངྒཱའི་ཀླུང་ཟེར་དེ་ཆུ་གངྒཱ་རྒྱ་གར་ཆུ་གངྒཱ་མ་ཡིན་པ་རྒྱ་མཚོ་ཆེན་པོ་ལ་གོ་རྒྱུ་རེད་བ། བྱང་ཆུབ་སེམས་ཀྱི་གངྒཱའི་ཀླུང་། གངྒཱའི་བྱང་ཆུབ་སེམས་ཀྱི་སྐབས་ལ་རྒྱ་མཚོ་ཆེན་པོ་ལ་གོ་རྒྱུ་རེད་བསམ། གངྒཱའི་ཀླུང་ཟེར་གངྒཱའི་བྱེ་མ་སྙེད་ཀྱི་ཟེར་གངྒཱའི་བྱེ་མ་ཟེར་དུས་རྒྱ་མཚོ་ཆེན་པོ་གི་བྱེ་རྒྱ་མཚོ་ཆེན་པོའི་བྱེ་མ། འོ་ཁྱེད་རེད་ཤག་དེ་དུས་ལྟ་བའི་སྟོང་པ་ཉིད་ཀྱི་ལྟ་བའི་སྐབས་ལ་ཡང་གངྒཱའི་བྱེ་མ་ཅིག་མང་པོ་བྱུང་བ་རེད། དེ་འདི་ད་ལྟ་ཆུ་བོ་གངྒཱ་གངྒཱའི་བྱེ་མ་དག་མེད་འགྲོ་བ་དེ་ནི་དེ་གཞི་རྩ་ཡག་པོ་ཅིག་བཀའ་འདྲི་ཞུ་རྒྱུ་བྱུང་མ་སོང་། ཨོ་དེ་འདྲས་ཨོ་དེ་འདྲས་གསུངས་ཤག་དེ། ད་ལྟ་གསལ་བཤད་ཡག་པོ་བྱུང་མ་སོང་དེ། བྱང་ཆུབ་སེམས་ཀྱི་སྐབས་སུ་ཕན་ཡོན་སྐབས་ལ་གངྒཱའི་བྱེ་མ་ཟེར་རྒྱ་མཚོ་ཆེན་པོའི་བྱེ་མ། ཨོ་དེ་བྱས། འཇིག་རྟེན་ཁམས་སུ་ཤོང་མི་འགྱུར། ཨོ་དེ་སུ་གྲུབ་པ་ཡིན་ན། ཨ་ནི་གངྒཱའི་བྱེ་མའི་གངྒཱའི་རྒྱ་མཚོ་ཆེན་པོའི་བྱེ་མའི་གྲངས་སྙེད་ཀྱི་འཇིག་རྟེན་ཁམས། དེ་རྣམས་ཤོང་གི་མ་རེད། བྱང་ཆུབ་ད་རེད་ད། བྱང་ཆུབ་སེམས་ད་ག་ཚོད་དེ་བསམ་བློ་བཏང་རེད། རེད་བ། དཔེར་ན་བྱང་ཆུབ་སེམས་དངོས་སུ་རྒྱུད་ལ་སྐྱེ་མིན་ནི། བཅོས་མ་རྒྱུད་ལ་སྐྱེ་མིན་ནི། བཅོས་མིན་རྒྱུད་ལ་སྐྱེ་མིན་ནི་བཅོས་མ་ཙམ། ད་ཀུན་སློང་སྐྱེས་པ་ཡིན་ཀུན་སློང་སྤྲོས་པ་ཡིན་ནི། འོ་དེ་སུ་གྲུབ་པ་ཡིན་ན། ནི་རྒྱ་མཚོ་ཆེན་པོ་གི་བྱེ་མའི་གྲངས་ན་ཡིན་པའི་འཇིག་རྟེན་གྱི་ཁམས་ཤོང་མ་རེད། ནི་རྗེ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། གཏན་ཚིགས་རིགས་པའི་ཕྱེ་ནས་དེ་ད་ག་རང་རེད་ཤག་གཏན་ཚིགས་འདི་ལ་ན་སེམས་ཅན་ནི་ཚད་མེད་ལ། རིགས་པ་ཞེ་ན་སེམས་ཅན་ཁམས་ནི་ཚད་མེད་པ་སོགས་ལ་ཕན་ཐོགས་ནི་དེ་འདྲ་བ་རེད། དེ་དང་དེ་དཔེར་ན་སྟོང་ར་བཏགས་ཚད་ཀྱང་ཨ་ནི་ཚད་མེད་བཞི་བསྒོམ་པ་ཡིན་ན། ཚད་མེད་བཞི་བསྒོམ་པ་ཡིན་ན་ད་ཡིག་སེམས་ཅན་ཁམས་ཚད་མེད་པ་རེད་བ། ཚད་མེད་བཞི་བསྒོམ་དུས་ལ། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བྱམས་པ་ཚད་མེད། སྟོང་ཉིད་ཚད་མེད། ད་ཚད་མེད་བཞི་བསྒོམ་དུས་ལ་དེ། སེམས་ཅན་ཐམས་ཅད་ལ་དམིགས་ནས་བསྒོམ་རེད་བ། དེ་དེ་དང་གཏན་ཚིགས་ཀྱང་འདི་ལ་ནང་སེམས་ཅན་ཁམས་ནི་ཚད་མེད་ལ་ཕན་ཐོགས་འདི་རེད་བ། དེ་ངས་ཚད་མེད་བཞི་བསྒོམ་དུས་ལ་འོ་དེ་འདྲ་ཤག་བསམ་གྱི་ཡོད། ཕན་ཡོན། ཁྱོན་ནས་ཧ་ལས་པ་ད་སུ་སུ་གྲུབ་པ་ཡིན་ན་འཇིག་རྟེན་ཁམས་སུ་ཤོང་བ་རེད། སུ་སུ་གྲུབ་པ་ཡིན་ན་ག་ཚོད་གངྒཱའི་ཀླུང་གི་བྱེ་མའི་རྒྱ་མཚོ་ཆེན་པོའི་བྱེ་མའི་གྲངས་ན་མཉམ་པའི་འཇིག་རྟེན་ཁམས་ཡོད་རེད་བ། འོ་དེ་ནང་ཤོང་ཐུབ་མ་རེད། འདི་བཅོམ་ལྡན་འདས་ཀྱིས་གསུངས་པ་འོ་དེ་ངས་དེ་ནམ་རྒྱུན་དེ་ལ་སྦྱར་གྱི་ཡོད། ཚད་མེད་བཞི་བསྒོམ་ཕན་ཡོན། འོ་ཟ་རེད། ད་ལྟ་ཅིག་དེ་བྱང་ཆུབ་སེམས་བསྒོམ་ཨ་ཅང་ཅང་སངས་རྒྱས་ཆོས་ཚང་མ་བསྒོམ་དེ་དེ་གཏོང་ལེན་ད་ཨ་ཅང་ཅང་ཁྱོན་ནས་ད་དངོས་གནས་ཧ་ལས་པ་རེད། བསོད་ནམས་ད་ཁྱོན་ནས། ཨོ་དུ་ཟེར་རེད། ཨ་ནི་ག་རེ་དགོས་དེ། ཨོ་དེ་འདྲ་རེད་ཤག་དེ་ནི་དེ་ཡང་དེ་སོང་རེད། ཨོ་ག་ཚོད་རེད། ཇོ་བོ་རྗེ་གི་དེ་སོང་རེད། ལམ་སྒྲོན་ནང་ལ་ཡང་། བྱང་ཆུབ་སེམས་ཀྱི་བསོད་ནམས་གང་། དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར། ཨ་ནི་ད་ང་ཚོ་བྱང་ཆུབ་སེམས་ཡ་བསམ་ཀུན་སློང་བཅོས་ཐུབ་ག་ལ་ནི། ད་དེའི་གཟུགས་སུ་གྲུབ་པ་ཡིན་ན། དེ་དེའི་ཕན་ཡོན་དེ་གཟུགས་སུ་གྲུབ་པ་ཡིན་ན་ནམ་མཁའི་ཁམས་ཡོངས་རྫོགས་གང་རུང་རེད། ཨ་ནི་དེ་ཙམ་མ་ཡིན་པར་དེ་ལས་ཀྱང་ལྷག་པ་ཡོང་གི་རེད། ད་གཟུགས་སུ་གྲུབ་པ་ཡིན་ན་དེ་ལས་ལྷག་པ་ཡོང་གི་རེད། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར། གངྒཱའི་བྱེ་མའི་གྲངས་སྙེད་ཀྱི། རྒྱ་མཚོ་ཆེན་པོའི་བྱེ་མའི་གྲངས་དང་མཉམ་པའི་སངས་རྒྱས་ཞིང་། ད་འཇིག་རྟེན་ཁམས་སངས་རྒྱས་ཞིང་། དེ་ཉིད་དེའི་ནང་ཡོད་པའི་མི་དེ་ཚོས་ནི་རིན་ཆེན་བདུན་གྱིས་བཀང་བྱས། དེ་ཚང་མ་ལ་རིན་ཆེན་བདུན་གྱིས་བཀང་བྱས། ཨ་ནི་འཇིག་རྟེན་མགོན་ལ་ཕུལ་བས། སངས་རྒྱས་ལ་ཕུལ་བས། གངྒཱའི་མཐའ་མར་བསྒྲལ་བགྱིས་ཏེ། བྱང་ཆུབ་ཏུ་ནི་སེམས་བསྐྱེད་ན། མཆོད་པ་དེ་ནི་ཁྱད་པར་འཕགས། དེ་ལ་ཚད་ནི་མ་མཆིས་སོ། ནི་དེ་ག་ཚ། རྒྱ་མཚོ་ཆེན་པོའི་བྱེ་མའི་གྲངས་དང་མཉམ་པའི་འཇིག་རྟེན་གྱི་ཁམས་ད་སངས་རྒྱས་ཞིང་། དེ་ལྟར་མི་དེ་ཚོ་གིས་ད་རིན་ཆེན་བདུན་གྱིས་བཀང་བྱས་ཏེ་འཇིག་རྟེན་ཁམས་དེ་ཚང་མ་རིན་ཆེན་བདུན་བཀང་ཡང་སངས་རྒྱས་ལ་ཕུལ་བ་ལས་ཀྱང་ལྷག་པའི་བསོད་ནམས་ཆེ་བ་ད། མི་གཅིག་གིས་ད་ལག་གཉིས་ཐལ་མོ་སྦྱར་ནས། སེམས་ཅན་ཐམས་ཅད་དུ་རང་སངས་རྒྱས་གོ་འཕང་ཐོབ་ཡོང་ཤོག་ཟེར་ཏེ། འོ་དུས་ཕྱིན་པ་ཡིན་ན་དྲན་པ་ཡིན་ན། གང་གིས་ཐ་མ་བརྒྱ་བྱས་ཏེ། བྱང་ཆུབ་ཏུ་ནི་སེམས་བསྐྱེད་ན། འོ་དེ་མཆོད་པ་དེ་ནི་བྱེད་པ་དང་མཆོད་པ་དེ་ནི་ད་ཅི་སྔ་མ་དེ་རེད། སྤྱིར་བཏང་ཕར་མིག་གིས་ལྟ་དུས་ག་ལ་ད་ཞེ་པོ་ཅིག་རེད་པ། ད་རྒྱ་མཚོ་ཆེན་པོའི་བྱེ་མའི་གྲངས་དང་མཉམ་པའི་འཇིག་རྟེན་ཁམས། སངས་རྒྱས་ཞིང་། འོ་དེ་ང་ཚོ་མི་དེ་ཚོ་གིས་ནི་ཐ་མ་ལོ་རིན་པོ་ཆེ་སྣ་བདུན་བཀང་སྟེ་སངས་རྒྱས་ལ་ཕུལ་བ་དང་། ཨ་ལས་རིན་པོ་ཆེ་དེ་སྤ་ར་གང་འགྲིག་རིན་པོ་ཆེ་སྤ་ར་གང་འགྲིག་གསེར་དངུལ་གང་ཡིན་ན་རིན་པོ་ཆེ་སྤ་ར་གང་འགྲིག་སངས་རྒྱས་ལ་ཕུལ་ན་པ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 ་ད་དེ་སྔོན་མ་རྒྱ་གར་ལ་དེ་ག་ཚོད་རེད། མིའི་སྤྲང་པོ་སྐྱོ་པོ་ཅིག་གིས་ནི་ག་ཚོད་རེད། དགེ་འདུན་པ་བཞི་ལ་ཡང་སྨན་གྱི་ཟས་ཅིག་བྱིན་འདུག་ཐེངས་མ་གཅིག་ཐེངས་མ་གཅིག་ལ་གཅིག་འོ་དེ་སྦྱིན་པའི་དགེ་བའི་རྩ་བ་ལ་བརྟེན་ནས་ནི་ཁོ་རང་ཁོ་ཤི་ནས་ཁོའི་སྐྱེ་བ་རྗེས་མ་དེ་ལ་རྒྱལ་པོ་སྐྱེ་བ། རྒྱལ་པོ་ཀ་ཤི་ཀ། ཀ་ཤི་ཀ་རྒྱ་གར་ལུང་པ་དེ་ཀ་ཤི་ཀ་རྒྱལ་པོ་རེད་པ། དཔེ་སྟོབས་འབྱོར་ཆེན་པོ། ཨ་ནི་ཁ་ཚོ་དབང་ཐང་ཆེན་པོ་ནི་འབྱོར་བ་ཆེན་པོ་ཧ་ལས་པ་ཅིག་བྱུང་འདུག་ཨ། འོ་དེ་རྒྱུ་དེ་ག་ཚོད་ནས་དེ་སྔ་མ་གྲྭ་པ་ཞིག་ལ་ཡ། གྲྭ་པ་སོ་སོ་སྐྱེ་འཕགས་པ་མ་རེད། སོ་སོ་སྐྱེ་བ་ཞིག་ལ་ཡ། འོ་ད་དེ་སྨན་གྱི་ཟས་ཐེངས་མ་གཅིག་ཐེངས་མ་གཅིག་ལ་གཅིག་ཕུལ་འདུག་ཨ། འོ་དེ་གི་འབྲས་བུ་དེ་ད་ལས་དེ་ཚོ་དེ་རྒྱུ་བསགས་རྒྱུ་དེ་འོ་དེ་འདྲ་ཅིག་འབྲས་བུ་ཀུན་ནས་བསམ་རྒྱ་འདས་པ་བྱུང་འདུག་ཨ། བྱས་ཙང་འོ་དེ་རེད་བསམ་དང་སྤྲེལ་ཕྲེང་དང་ཨ་ནི་ཧ་གོ་རེད་ཟེར་ནས། འོ་བྱས་ཙང་ང་དེ་རེད་བྱུང་འདུག་ཨ། ཨ་ནི་དེ་བྱས་ཙང་ཨ་ནི་འདི་ལྟ་སྟེ་རྒྱ་མཚོ་ཆེན་པོའི་བྱེ་མའི་གྲངས་དང་མཉམ་པའི་སངས་རྒྱས་ཞིང་ད་འཇིག་རྟེན་ཁམས་ཟས་ཚང་མ་ལ་ད་རིན་པོ་ཆེ་བཀང་སྟེ་འཇིག་རྟེན་སངས་རྒྱས་ལ་ཕུལ་བ་ལས་ཀྱང་ཨ་ནི་མི་གཅིག་གིས་འདུག་ཐལ་མོ་སྦྱར་ནས། བྱང་ཆུབ་ཏུ་ནི་སེམས་བསྐྱེད་ན། སེམས་ཅན་ཐམས་ཅད་དུ་རང་བཟོ་སེམས་ཅན་གང་ཐོབ་ཡོང་ཤོག་ཟེར་ན། འདི་ཟེར་ན་འདི་མཆོད་པ་དེ་མཆོད་པ་སྔ་མ་དེ་ལས་ཞེ་དྲག་གི་ཁྱད་པར་དུ་འཕགས་པ་རེད། དེ་ལ་ཐ་སྙད་མ་མཆིས་སོ། ད་བསོད་ནམས་དེ་འོ་དེ་ལ་བསགས་པའི་དེ་ལ་བརྟེན་ནས་བསགས་པའི་བསོད་ནམས་འབྱོར་བ། དེ་སྔ་མ་དེ་ལས་ཞེ་དྲག་གི་ཆེ་བ་ནི་དེ་ལ་ཐ་སྙད་མ་མཆིས་སོ། རྒྱུན་རྫོགས་ཡ་མེད་པ་རེད། སངས་རྒྱས་ཀྱི་བསོད་ནམས་དེ་གསུང་དུ་རྒྱུན་རྫོགས་ཡ་མེད་པ་ཅིག་དེ་འདྲ་མ་རེད། འོ་དེ་ད་ཧ་གོ་གོ་རེད། བྱས་ཙང་ད་བྱས་དེ་འདྲ་སོང་ཙང་ད་གཏོང་ལེན་ད་བཤད་མི་དགོས་པ་རེད། བྱས་ཙང་དེ་འདྲ་རེད། བྱས་ཙང་དེ་ག་ཚོད་རེད། འདི་ནི་མགོན་པོ་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་ནང་ལ་ཡང་གསུངས་ཡོད་རེད། དེ་ང་དེ་ཚིག་གི་དྲན་པ་ཆེ་འགྲོ། ད་ལྟ་ཇོ་བོ་རྗེས་གསུངས་པ་ལྟར་དེ་འོ་དེ་ཚིག་གཅིག་པ་རེད་བ་རེད། དོན་དག་དེ། ཨོ་ད་དེ་དངོས་གནས་དྲང་གནས་ཀྱི་ད། དངོས་གནས་དྲང་གནས་ཀྱི་ད། དངོས་གནས་ད། ག་ཚོད་རེད། འཇིག་རྟེན་ཁམས་འཛམ་བུ་གླིང་མི་ད་ནང་པ་སངས་རྒྱས་པའི་ཆོས་ག་ཚོད་རེད། ཆོས་མ་ཤེས་པ་དང་། ད་ནང་པ་ཡིན་ནའི་ཆོས་མ་ཤེས་པ་ག་ཚོད་ད། སྤྱིར་བཏང་དད་པར་བྱེད་ཅིག་ཡོད་ནའི་ཆོས་དེ་ཚོའི་གནད་འགག་མ་ཤེས་པ་ནི་གང་ལྟར། ད་མང་ཆེ་ནི་ཤེས་ཀྱི་མ་རེད་པ། ནི་ནང་པའི་ཆོས་ནང་པ་མ་རེད། ནང་པའི་ཆོས་ཤེས་ཀྱི་མ་རེད། ད་དངོས་གནས་དྲང་གནས་ཀྱི་ནི་བསམ་རྒྱ་འདས་པ་ད་དེ་འདྲའི་བསོད་ནམས་བསགས་རྒྱུ་དེ་འདྲའི་གི་བསོད་ནམས་སྐད་ཅིག་སྐད་ཅིག་གཅིག་ལ་ཡང་དེ་འདྲའི་བསོད་ནམས་རྒྱ་ཆེ་དཔག་ཏུ་ཧ་ལས་པའི་བསོད་ནམས། ནམ་མཁའི་ཁམས་ནམ་མཁའི་ཁམས་ཁར་ཤོང་མི་ཐུབ་ཡག་བསོད་ནམས་ཆེན་པོ། དེ་ན་ག་ཚོད་ཧ་གོ་ར་དེ་འདྲའི་དེ་འདྲའི་གི་སྐལ་བ་བཟང་པོ་ད་ཆོག་སྐལ་བ་བཟང་པོ་དེ་འདྲའི་ད་ང་ཚོ་དེ་འདྲའི་མི་ཚེ་དེ་དེ་ཐེག་པ་ཆེན་པོའི་བསྟན་པ་དང་འབྲེལ་བའི་མི་ཚེ་དེ་སྐད་ཅིག་གཅིག་ལ་ཡིན་ནའི་དེ་འདྲའི་གི་བསོད་ནམས་བསགས་ཀྱི་འདུག་བ། ནམ་མཁའ་གང་བ་ལས་ལྷག་པའི་ནམ་མཁའ་ལས་ལྷག་པའི་བསོད་ནམས་བསགས་འདུག་བ། བླ་མ་རྒྱལ་བ་མཁྱེན་ཞིང་ལྷ་ཟིན་པ་རེད། བྱས་ཙང་ནི་ཡ་ཡ། ཡ་དེ་རིང་འོ་ད་ཐུག་ཐུག་བྱས་དེ་ཁ་ས་ག་ཡིན་གོ། ད་དེ་འོ་ཐུག་སི་རེད། བྱས་ཙང་ད་ལྟ་ང་ཚོ་ བླ་མ་ཁྲོས་པ་སྟོན་པའི་སྒང་ལ་དེ་ནས་རྗེ་བཙུན་བླ་མ་ཐུགས་རྗེ་ཅན་དེ་རྟ་ལྷོད་ལྷོད་བཏང་དགོས་རེད། མགྱོགས་པོ་བཏང་མགྱོགས་པོ་རྟ་ལྷོད་ལྷོད་བཏང་སྙིང་པོ་རེད། ཨ་ནི་དེ་མཉམ་དུ་གཏོང་ལེན་གྱི་དམིགས་པ་བྱེད་དགོས་རེད། སྒོམ་རྒྱག་དགོས་རེད། ནི་ཚད་མེད་བཞི་དེ་འདོན་པའི་སྐབས་ལ་དཔེ་བསམ་བློ་ཡག་པོ་བཏང་བྱས་བསམ་བློ་བཏང་བྱས། འོ་དེ་བསོད་ནམས་དཔག་ཏུ་བླ་མ་མཁྱེན་ཞིག་ཟེར། བྱས་ཙང་གང་ཡིན་གོ། བྱས་ཙང་འདི་གང་ཡིན་གོ་ད། ད་ཡི་ད་གཏོང་ལེན་ག་ཚོད་རེད། ང་ཚོ་ད་དེ་རེད། རྐྱེན་ངན་ལམ་དུ་ཁྱེར་དེ་ག་ཚོད་རེད། ད་རྐྱེན་ངན་ལམ་དུ་ཁྱེར་དེ་འོ་ད་དེ་ག་ཚོད་རེད། འོ་ད་དེ། འདི་འོ་འདུག་ཟེར་ད། བདེ་བ་དང་སྡུག་བསྔལ་ཟེར་དེ། བདེ་བ་དང་སྡུག་བསྔལ་ཟེར་དེ་ང་ཚོ་སེམས་ཀྱི་བསམ་བློ་གཏོང་སྟངས་དེ་ལ་རག་ལས་པ་རེད། ཆོས་ཤེས་པ་ཡིན་ན་ཨ་ནི་ད། འོ་ད་མི་ད་ལྟ་རེད་ལས་སྔགས་ཕར་བཞག་སྟེ་མདོ་རྐྱང་པ། འོ་ད་ཅིག་གི་སུ་ལམ་སྒྲོན་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། འོ་ད་ཡག་པོ་ཤེས་པ་ཡིན་ན་ནི་ག་ཚོད་རེད། ད་ལྟའི་དེ་ངས་བཤད་པ་ནང་བཞིན་འོ་ད་ཉམས་ལེན་དུ་ཡག་པོ་ཤེས་པ་ཡིན་ན་འོ་ད་དུ་ཁྱོན་ནས་ག་ཚོད་རེད། རེད། ཨ་ཙི་བྱས་པ་ན། རེད། ག་ཚོད་རེད། རྐྱེན་ངན་ལམ་དུ་ཁྱེར་ན་ཨ་ནི། འོ་ད་སྣང་ཤས་ཙམ་གྱིས། བློ་ཆོས་སུ་མ་སོང་ན། བློ་ཆོས་ལམ་དུ་ཁྱེར་མ་ཐུབ་ན་ཨ་ནི། དེ་ག་ཚོད་འོ་ད། ཨ་ནི་ག་ཚོད་ད་ཡ་བྱང་ཆུབ་སེམས་དང་དེ་ལྟ་བ་དང་བྱང་ཆུབ་སེམས་འོ་དེ་ཉམས་ལེན་བྱེད་མ་ཐུབ་ན་ཨ་ནི་ག་ཚོད་རེད། ག་ཚོད་རེད། འོ་དེ་ནི་རང་གཅེས་འཛིན་གྱི་དབང་དུ་སོང་། རང་གཅེས་འཛིན་གྱི་དབང་དུ་སོང་ཡིན་ན་ཨ་ནི་སྣང་ཤས་ཐམས་ཅད་དགྲར་ཤོར་རེད། བྱས་ཚེ་ག་ཚོད་རེད། ད་རང་གཅེས་འཛིན་ཆེན་པོ་ཡོད་དེ་ཚོ་ག་ནི་ག་ཚོད་རེད། ག་རེ་ཡིན་ནའི་མི་འགྲིག་པ་ཤ་སྟག་ཞིག་ག་རེ་ཡིན་ནའི་མི་འགྲིག་པ་ཤ་སྟག་ཅིག་འོ་འདུག་སེ་ཡོང་གི་རེད་དེ། ག་རེ་ཡིན་ནའི་སྣང་མ་འགྲོ་བ་ཤ་སྟག་ཅིག་མིའི་སྐད་ཆ་ཅིག་བཤད་ནའི་སྣང་མ་འགྲོ་བ་ཁོང་ཁྲོ་ཟ་སྟེ་དེ་རང་གཅེས་འཛིན་ཆེན་པོ་ཡིན་ད། ཁ་ལག་ཅིག་ཟ་ནའི་ཅིག་མ་འགྲིག་པ་དེ་ག་རེ་འགྲིག་པའི་འགྲིག་པ་ཁག་པོ། འོ་དེ་དཔེར་ན་ཕྱི་ལོགས་ལ་ཁྱི་གཅིག་གིས་སྐད་རྒྱབ་པ་ཡིན་ནའི་དཔེ་ཁོང་ཁྲོ་ཟ་དཔེ་རླུང་ལངས། བྱ་བྱིའུ་གཅིག་སྐད་རྒྱབ་པ་ཡིན་ནའི་དཔེ་སེམས་དཀྲུག་གི་འོ་ད་དེ་དེ་ལ་ཚ་བ་ད་དེ་རེད། འོ་ད་དེ་རེད་མང་པོ་ཡོད། ད་དེ་ག་ཚོད་ཚང་མ་དཔེ་ག་ཚོད་དགྲར་ཤར་ནས། ཨ་ནི་གཟུགས་མཐོང་ཡག་དང་གཟུགས་སྒྲ་དྲི་རོ་རེད། དེ་ག་འདི་དེ་ཚང་མ་ལ་བ་ག་ཚོད་རེད། ཁོང་ཁྲོ་སྐྱེ་ཡག་གི་རྒྱུ་ཆ་ནི་འོ་དེ་སྣང་སྲིད་ད་ག་ཚོད་དོན་པིག་ཆེན་པོ་ཅིག་བཤད་པ་སྣང་སྲིད་དགྲར་ཤར་འོ་དེ་ཚོ་དེ་ཚོ་ཡོང་བ་རེད། བྱས་ཙང་དཔེ་ག་ཚོད་ཡིན་ནའི་ཁོང་ཁྲོ་ཟ་ཡང་ག་ཚོད་རེད། སོ་སོའི་སེམས་འདི་པའི་ཌིས་ཊརབ་ག་ཚོད་བར་ཆད་བྱེད་ནི་རེད། འོ་དེ་ཡོང་བ་རེད། ད་འདི་རྐྱེན་ངན་ལམ་དུ་ཁྱེར་ཤེས་པ་ཡིན་ན། ཨ་ནི་ལྟ་བ་དལ་འབྱོར་སེམས་ལྷག་པར་དུ་དེ་ཕྱིན་པ་ཡིན་ན། ཉམས་ལེན་བྱེད་ཕྱིན་པ་ཡིན་ན། སངས་རྒྱས་གོ་འཕང་དུ་ལམ་དུ་ཁྱེར་ཕྱིན་པ་ཡིན་ན། ཨ་ནི་ག་ཚོད་རེད། ཞི་ནི་པའི་ཐམས་ཅད་ལ་ག་ཚོད་རེད། དེ་ནི་ག་ཚོད་རེད། སྣང་ཤས་ཐམས་ཅད་ག་ཚོད་རེད། གཉེན་དུ་བྱ་ཅེས་རྒྱལ་བ་རིན་པོ་ཆེས་གསུངས་གནང་ཅེས། སྣང་ཤས་ཐམས་ཅད་གཉེན་དུ་བྱ་ཅེས་བྱས་ཙང་། ཨ་ནི་དེ་ད་དོལ་རྒྱལ་ཡིན་སྙིང་རྗེ་སྐྱེ་ཟེར་རྒྱུ་ནི་ག་རེ་ན་ད། དཔེར་ན་ང་ཚོ་བགེགས་གཏོར་བཏང་ཡ་དེ་ཚོ་ལ་བགེགས་གཏོར་སྙིང་རྗེ་སྐྱེ་ཟེར་རྒྱུ་ད། ཨོ་དེ་ཚོ་ཚང་མ་ལ་ཕར་ག་ཚོད་རེད། ཕན་བཏགས་ས་ད་ག་ཚོད། ཅི་ནི་བགེགས་གཏོར་བྱས་ཙང་དུ་དབང་ཆ་སྐབས་ལ་མི་འདྲ་བ་ག་ནས་བྱས་ན། རྡོ་རྗེ་གདན་ཡིན་པ་བགེགས་གཏོར་ དགའ་ལྡན་ཁྲི་པ་དང་དགའ་ལྡན་ཁྲི་པ་དང་ཁྲི་ཟུར་རིན་པོ་ཆེ་ཡང་རྣམ་རྒྱལ་ཕྱག་བཞེས་དག་གནང་རོགས། ད་སྐྱབས་མགོན་རིན་པོ་ཆེ་ཁོ་རང་རྒས་གསོ་བཏང་མེད་གསུངས་སོང་ང་། ཨ་ནི་ཅི་བ་ཟེར་ན་འོ་དེ་འདྲའི་རྒས་གསོ་བཏང་མི་འདུག་གང་ཡིན་འདུག་ཅང་གང་མི་འདུག་བྱས་ཙང་དེ་སྣང་ཆ་ཐམས་ཅད་གཉེན་དུ་བཞག་བྱ་བ་ད་དེ་རེད། ད་གང་ལྟར་དེ་འདི་ལས་ག་རེ་ཟེར་བ་ནི། འདི་ལས་ག་ཅག་རེད་ད། ད་རྐྱེན་ངན་བྱམས་བརྩེའི་ལམ་དུ་བསྒྱུར། རེད་ད། སྔར་མི་དགེ་བའི་ལས་བསགས་བྱ་བ་དེ་གི་དང་འདྲེས་ད། ལྷ་ཀླུ་འཁྲུགས་པ་དང་ནག་ཕྱོགས་རྒྱས་པ་དང་ནད་མུག་འཁྲུག་རྩོད་སོགས། བྷའི་ར་སི་འོ་ད་ལྷག་པར་ད་རེས་དེ་དེ་དང་ནད་མུག་དང་ནི་མུ་གེ་དང་འཁྲུག་པ་དང་རྩོད་པ་དང་ནི་ཕྱི་ནང་ཐམས་ཅད་ལ་བར་ཆད་བཏང་བྱ། ནི་དེ་སྣོད་བཅུད་སྡིག་པས་གང་བའི་ཚེ། རྐྱེན་ངན་བྱམས་བརྩེའི་ལམ་དུ་བསྒྱུར། སྣོད་བཅུད་ནི་སྡིག་པའི་སྒྲིབ་པ་སྣ་ཚོགས་པ་གང་བའི་ཚེ། སྣོད་དེ་འཛམ་བུ་གླིང་བྱས། ས་ཆ་བྱས་ཁ་ས་ལུང་པ་དེ། བཅུད་དེ་སེམས་ཅན་བྱས་ནི། ད་སེམས་ཅན་སྡིག་པས་གང་བའི་རྐྱེན་ངན་བྱམས་བརྩེ། རྐྱེན་ངན་བྱམས་བརྩེ་རྐྱེན་ངན་རུས་འཛིན། རྐྱེན་ངན་རུས་འཛིན་པ་དེ། ད་དེ་བྱམས་བརྩེའི་ལམ་དུ་བསྒྱུར། འོ་ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ཀྱང་། ཨ་ནི་འགལ་རྐྱེན་ཐམས་ཅད། འགལ་རྐྱེན་ཐམས་ཅད་མཐུན་རྐྱེན་དུ་བསྒྱུར། འགལ་རྐྱེན་ཐམས་ཅད་མཐུན་རྐྱེན། ཨ་ནི་བར་ཆད་ཐམས་ཅད་གྲོགས་སུ་བྱེད། ཨ་ནི་གནོད་བྱེད་ཐམས་ཅད་དགེ་བའི་བཤེས་གཉེན་དུ་བྱེད། འོ་དེ་འདྲའི་དེ་བྱ་བར་ད་གནོད་བྱེད་ཐམས་ཅད་དགེ་བའི་བཤེས་གཉེན་དུ་བྱེད་ཟེར་གྱི་རེད། ད་ངས་ཞུས་ཚར་ཡིན་པ། བྱས་ཙང་འོ་དེ་འདྲའི་བ་རེད་དེ། གང་མི་འདོད་དེ། པའི་སུ་སུ་ན་སྦྱིན་པ་གང་ད་ཁ་ཤོ་རེད། དེ་ཡང་ལམ་སང་ལམ་སང་ད་ངས་ཅི་ཞུ་འདུག་ད་དེ་ཁ་ཤོ་རེད། ད་དེ། བདེ་བ་བྱུང་ན་མི་དགའ་བ། སྡུག་བསྔལ་བྱུང་ན། བར་ཆད་བྱུང་ན་དགའ་བ། ད་སྡུག་བསྔལ་རེད། བར་ཆད་ནད་སྣ་ཚོགས་ད་བར་ཆད་ད། ད་ལྟ་ཞུ་ན་ཅིག་གི་ད། ནད་དང་མུ་གེ་དང་འཁྲུག་པ་རྩོད་པ། འོ་ད་ག་ཚོད་འདི་དགའ་ད། རེད། བར་ཆད་བྱུང་ན་དགའ། ཨ་ནི་དགའ་སྐྱིད་བྱུང་ན་དགའ། དེ་ལ་གནོད་འཚེ་བྱུང་ན་དགའ། ཨ་ནི། ད་བདེ་བ་རེད། བདེ་བ་བྱུང་ན་མི་དགའ་བ། འོ་དེ་བློ་དེ་དང་པོ་བསམ་བློ་དེ་འཇུག་པ་རེད། ང་ཚོ་བློ་སྦྱོང་གི་བསམ་བློ་འོ་དེ། སྡུག་བསྔལ་བྱུང་ན་དགའ་བྱེད། ད་སྡུག་བསྔལ་བྱུང་ན་དགའ། དགའ་བྱེད་ན་སྡུག་བསྔལ་གྱི་ཕན་ཡོན་བསམ་འདུག་ལ། སྡུག་བསྔལ་བྱུང་ན་དེ་ཕན་ཡོན་བསམ་འདུག་ལ། རང་ལ་ཕན་ག་རེ་བ། བྱས་ཙང་ཡར་འཁོར་བ་ལས་གྲོལ་བ་དང་། རེད། དེ་འདྲ་ཚོ་འཁོར་བ་ལས་གྲོལ་ཡ་དང་ནི་ཡར་སངས་རྒྱས་གོ་འཕང་དེ་ཚོ་ཕན་ག་རེ་བ། བྱས་ཙང་དེ། སྡུག་བསྔལ་གྱི་ཕན་ཡོན་བསམ་ནས་སྡུག་བསྔལ་ལ་དགའ་དང་། བདེ་བ་དེ་ཚ་ཚ་རེད། ཚེ་འདི་གི་ཐད་བདེ་སྐྱིད་དང་དེ་བྱུང་ཡིན་ན་ཁ་ཚ་བདེ་སྐྱིད་བྱུང་ན། དེ་རང་ག་ས་རེད། མྱོང་བ་ཡང་སྐྱེད་བྱེད། འདོད་ཆགས་ལ་སོགས་པ་དེ་མྱོང་བ་ཡང་སྐྱེད་བྱེད་ནི། ག་ས་རེད། དེ་བར་ཆད་བྱེད་ནི་ག་ས། རྟོགས་པ་རྒྱལ་བྱེད་བར་ཆད་བྱེད་ནི་རྟོགས་པ་རྒྱལ་བྱེད་དུ་གང་བར་བྱས་ཙང་ནི། འདོད་པ་ཅི་དང་མི་འགལ་བ་བྱས། དེ་སྐྱོན་དེ་བསམ་དུས་དེ་མི་འགལ་བ་བྱས། འོ་དེ་འདྲའི་གི་བློ་ཅིག་དགོས་རེད་ད། དེ་འདྲའི་གི་བློ་ཅིག་བློ་དེ་ལ་གོམས་དགོས་རེད་ད། བློ་དེ་ལ་གོམས་དགོས་རེད་བྱས་ཏེ། ནི་ངས་དེ་འདྲའི་བློ་དེ་དང་པོ་འོ་དེ་རྐྱེན་ངན་ལམ་དུ་བྱ་ལ་འོ་དེ་བློ་དེ་གོམས་དགོས་རེད། བློ་དེ་དགོས་རེད། དེ་འདྲ་དགོས་རེད། བྱས་ཙང་སྡུག་བསྔལ་སྡུག་བསྔལ་དེ་སྡུག་བསྔལ་ཕན་ཡོན་འོ་དེ་བསམ་བཏང་སྡུག་བསྔལ་དགའ་བྱེད་དེ་བས་སྐྱོན་འདི། དེ་ཉེས་དམིགས་བསམ། འོ་ཨ་ནི་དེ་སྡུག་བསྔལ་མི་དགའ་འོ་དེ་དེ་བློ། འོ་དེ་དེ་སོ་བློ་དེ་པ་ནམ་རྒྱུན་དེ་བས་བློ་ལྡོག་སུ་ག་རེད་བྱས་ཙང་། འོ་དེ་ནས་ད་སྔ་དྲོ་ནས་བསམ་བཏང་ལ་དེ་རིང་ངས་ད་མི་བདེ་བ་འགྲོ་ག་ཚོད་རེད། བར་ཆད་འགྲོ་ག་ཚོད་ནས། མི་བདེ་བ་འགྲོ་ག་ཚོད་ནས་ངས་ཟེར་རེས་མི་བྱེད་ཟེར་ལ་ངས་ཟེར་རེས། དེ་ད་དེ་ལ་བ་ག་ཚོད་རེད། ཞུ་རྒྱུ་མི་འདོད་པ་རུ་ཞུ་སྐྱེས་བྱས་མི་འདོད་པ་རུ་ཞུ་སྐྱེས་བྱས་ཅིག་བྱས་འབྱོར་བ། དཔེར་ན་ད་ལྟ་ངས་ཨའུ་ཏོ་བླངས་པ་གི་ཡི་གེ་རྟ་མང་དེ་ཚོ་ལུང་པ་དང་ན་ཚ་དེ་སླེབས་མེད་ན་ཡང་འཛམ་བུ་གླིང་ན་སྐད་གྲགས་ཞེ་པོ་ཅིག་པའི་ཉེན་ཁ་ཞེ་པོ་ཅིག་བྱས་ཙང་མི་མང་པོ་རང་བཞིན་ཤི་གི་འདུག་ས། བྱས་ཙང་དེ་ཞེད་སྣང་གི་དཔེ་དེ་ལ་ཁོ་ཞེད་སྣང་ན་ཚ་སླེབས་ཡ་མ་རེད་དེ། དེ་ཞེད་སྣང་ཞེ་པོ་ཅིག་ནི་སོ་སོ་གི་དེ་འོ་དེ་རེད་ཅིག་ག་རོ་ཚད་དེ་ཞེད་སྣང་ཁ་ཚོད་དེ་ཁ་ཚོད་རྣམ་རྟོག་གི་དཔེ་འོ་དེ་ཅིག་པའི་ཞུ་ཚོད་ཅིག་སེམས་ཁ་མ་གཏོགས་བྱས་ཙང་འོ་དེ་བྱས་ཙང་ཅང་ཟེར་རེས་ཟེར་རེས་མི་བྱེད། དེ་རིང་ག་རེ་བྱུང་ནས་ངས་ཟེར་རེས་བྱེད་ཀྱི་མེད། དང་པོ་ནས་གྲ་སྒྲིག་འདུག་ག་རེ། ང་དེ་དེ་མི་བྱེད་ཟེར་རེས་བྱེད་དགོས་རེད། ཨོ་བྱས་ཙང་དེའི་དབང་དུ་མི་བཏང་ཟེར། ནི་བྱས་ཙང་དེ་མི་བདེ་བ་བྱུང་ན་སྡུག་བསྔལ་དེ་དགའ་དང་འདོད་པ་དེ་མི་དགའ་བ་དེ་ཞི་མིར་དུ་བ་དེ་རེད། དེ་བྱས་ནི་ད་ཟེར་རེས་ཀྱི་ཁ་ཐོར་ཟེར་རེས་མི་བྱེད་ཟེར་བ་མཉམ་དུ་དང་པོ་དེ་གོ་ད་བྱས་ཙང་དེ་ཆུང་ཆུང་ནས་ཆུང་ཆུང་ནས་ཡང་སྦྱང་དགོས་བློ་དེ། དེ་འདྲའི་ཁ་ཚ་སྡུག་བསྔལ་ནས་ན་ཚ་ག་རེ་ཡིན་ཙང་ཆུང་ཆུང་ནས་སྦྱང་དགོས་རེད། ཆུང་ཆུང་ནས་སྦྱངས་ནས་ཁོ་འོ་དེ་ག་ཚོད་རེད། ཁོའི་སྡུག་བསྔལ་དེ་ཕན་སེམས་འོ་དེ་དགའ་ཅིག་འོ་དུ་དེ་འོ་དུ་སྦྱང་དུ་ག་ལ་དེ་འདྲའི་སྦྱང་དུ་ག་ལ་ནི་གོམས་ནས་བློ་གོམས་ནས་ནི་ག་ཚོད་རེད། མང་པོ་རྗེས་མ་ཞུ་དག་ནི་ག་ཚོད་རེད། འོ་དེ། ནད་གཞི་ཆེན་པོ་དང་ཟུག་ཆེན་པོ་རྒྱག་དང་ག་རེ་ན་དེ། དེ་འདྲ་ཡོད་རེད་པ། ད་མཛེ་ནད་འདྲ་བོ་དེ་དང་ན་ཚ་ཆེན་པོ་དེ་འདྲ་ཀེན་སར་དང་དེ་ནི་བྷའི་ར་སི་དང་ག་རེ་ན་ད། དཔེར་ན་སོ་སོ་རང་ཤི་བའི་སྐབས་དང་ག་རེ་ད་དེ་ཚང་མ་བློ་བྱང་ཆུབ་ལམ་དུ་ཁྱེར་ཐུབ་ག་རེད་ད། དེ་དང་དེ་ཆུང་ཆུང་ནས་སྦྱངས་ན། ཆུང་ཆུང་ནས་སྦྱང་ཐུབ་པ་ཡིན་ན་ཆུང་ཆུང་ནས་དཔེར་ན་ངས་ད་རིག་པ་རེ་བཏང་ན་ད་ག་ཚོད་དཔེར་ན་ལུས་ཀྱི་ཟབ་ར་རེ་སོ་ལུས་ཀྱི་ཟབ་ར་རྒྱག་གི་རེད་པ། ཆུང་ཆུང་དཔེར་ན་ཆུང་ཆུང་ལུས་ཀྱི་ཟབ་ར་རྒྱབ་དུས་ལ་ཟབ་ར་རྒྱག་ཡག་གི་མ་བདེ་བ་ཅིག་ག་ཚོད་ད་ཟབ་ར་རྒྱག་ཆོག་ར། འོ་དེ་གཅེས་འཛིན་ལ་རང་གི་དགྲ་བོ་གཅེས་འཛིན་རེད་པ། གཅེས་འཛིན་ལ་ཕར་སྤྲད་ནས་འོ་དེ་གཅེས་འཛིན་ལ་ཕར། ག་ཚོད་གནོད་སྐྱེལ། གཅེས་འཛིན་ལ་ག་ཚོད་གཅེས་འཛིན་མེད་པ་བཟོས་ཅིག་གཅེས་འཛིན་ལ་ཕར་སྤྲད། རང་གི་དགྲ་བོ་གཅེས་འཛིན་ལ་ཕར་སྤྲད་དེ་མེད་པ་བཟོས་ཅིག་འོ་དེ་རེད་བྱས་ནས་དེ་བྱས་ན་ཕེབས་དགོས་ཀྱི་མི་འདུག་དེ་རེད་བྱས་ན་ཕེབས་དགོས་ཀྱི་མི་འདུག་ཁོ་ཟབ་ར་ལ་ཡིན་དུས་ཁོ་སྤྲད་བྱས་ན་གཅེས་འཛིན་ལ་དེ་ཕེབས་དགོས་མི་འདུག་ཁོ་འགྲིག་འགྲོ་ག་དེ་ལ་སོགས་པ་ཆུང་ཆུང་ནས་ཕར་སྦྱངས་བྱས། ཆུང་ཆུང་ནས་ཕར་སྦྱངས་ན་རྗེས་མ་ད་ཆེན་པོ་ག་ཚོད་རེད། མི་བཟོད་པ་ཆེན་པོ་དེ་འདྲ་ཡོང་གི་རེད་པ། ག་ན་ག་ཚོད་ན་ཚ་ཡིན་ན་ག་རེ་ཡིན་ན་མི་བཟོད་པ་ཆེན་པོ་འོ་དེ་ཚོ་ཕར་ཤི་བའི་སྐབས་ལ་ན་ཀེན་སར་ཡིན་ན་བྷའི་ར་སི་ཡིན་ན་ག་ཚོད་ད་ཆེན་པོ་ཡོང་ཚོད་བྱང་ཆུབ་ལམ་དུ་འཇུག་ཐུབ་པ་རེད། དེ་སྐྲག་པ་མེད་པ། དགའ་པོའི་ངང་སེམས་དགའ་པོའི་ངང་ནས་ཁོ་བྱང་ཆུབ་ལམ་དུ་འཇུག་ཐུབ་པ་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡག་གི་ཐབས་སུ་འཇུག་ཐུབ་པ་རེད། འོ་དེ་འདྲ་རེད། དཔེ་མི་སྲིད་ཡག་པོ་རེད། དེ་དང་པོ་དེ་སྦྱང་དགོས་རེད། ཆུང་ཆུང་ནས་ སྦྱང་བ་ལམ་སང་ལམ་སང་དེ་ཆེ་དེ་ག་ཚོད་ཟུག་ཆེན་པོ་རྒྱག་ད་ཅིག་ཅིག་ག་ན་ཤི་ཡ་ཁན་ལམ་སང་འདུག་ཟེར་དེ་མི་ཡོང་ད་ག་ཇོ་ང་ད་ཡོད་དེ་དེ་སྤྱི་བཏང་ཅིག་ཏིང་ངེ་ལམ་དུ་བརྗོད་ཐུབ་མ་རེད། དེ་ག་ཚོད་རེད། ཕྱི་རྟགས་ཆོས་ཅན། དེ་དང་པོ་ཆུང་ཆུང་སྒང་ནས་སྦྱངས་ན་ཡག་པོ་ཡོད་རེད། སེམས་སྦྱང་བ་རེད། འོ་ཅི་བྱེད་འོ་འདི་ཅི་བྱེད་འོ་འདི་དེ་རིང་ངས་དེ་དེ་རིང་བཞག་ཟེར་དེ་ངས་དེ་ཅི་ད་དེ་ཅི་ཞུ་རྒྱུ་དེ་ཞིག་ཡིན། དཔེར་ན་གྲོད་ཁོག་དཔེར་ན་གྲོད་ཁོག་ཟུག་རྒྱབ་འདུག་ལ། གྲོད་ཁོག་འདུག་ཟེར་གྱི་དེ་ཀེན་སར་མིན་འགྲོ་ཟེར་ངས་ཟེར་གི་དེ་ཀེན་སར་མིན་འགྲོ་ཟེར་གྲོད་ཁོག་ཟེར་དེ་ལམ་སང་གཏོང་ལེན་སྒོམ་ཡག་བསམ་བཏང་ར་བ། གཏོང་ལེན་སྒོམ་ཡག་གཏོང་ལེན་དངོས་གཞི་གཏོང་ལེན་དངོས་གནས་དྲང་གནས་དངོས་གཞི་སྒོམ་ཡག་རང་མ་བྱུང་ནས་གཏོང་ལེན་སྒོམ་དགོས་བསམ་པ་ཁོ་གཏོང་ལེན་སྒོམ་དགོས་བསམ་པ་ཅིག་བྱུང་ར་བ། ཁོ་སེམས་དེ་ཕྱོགས་ཅིག་ར་བ། སེམས་ལམ་སང་ལམ་སང་ན་ཚ་དེ་མེད་པ་ཆགས་འགྲོ་འདུག་ཁོ་བྱང་ཆུབ་སེམས་ཀྱི་ད་ག་ཚོད་རེད། རེད། སེམས་བཟང་པོའི་ནུས་མཐུ་རེད་མི་འདྲ། བྱས་ཙང་དེ་ག་ཚོད་ད་རེད། རེད། རྐྱེན་ངན་ལམ་ཁྱེར་བྱང་ཆུབ་སེམས་ད་ག་ཚོད་རེད་དེ། དངོས་སུ་བསྟན་པ་བྱས་ནས་ཁོ་སེམས་དེར་ཆགས་པ་ཙམ་གྱིས་དེའི་ན་ཚོད་དེ་འགག་འགྲོ་བ། ན་ཚོད་མེད་མེད་བྱུང་། འོ་དེ་འདྲ་བྱེད་ཀྱི་འདུག་དེ་ལ་སོགས་པ་དེ་མིག་ནང་ན་རྒྱ་དེ་མི་མང་ཆེ་བ་ཅིག་ལ་ག་ཚོད་ཡང་རེ་ཟུང་དུ་བ་དེ་འདྲ་བྱེད་མི་རུང་ཟེར། མང་ཆེ་བ་ཅིག་ལ་མིག་ཏུ་ནང་ན་འོ་དེ་ལམ་སང་གཏོང་ལེན་ཁོ་རང་དངོས་སུ་མ་བྱས་ན་ཡང་ཁོ་སེམས་དེ་ལ་ཕྱོགས་པ་ཙམ་གྱིས་ཁོ་ག་ཚོད་མིག་ན་ཡ་དུ་ག་ཚོད་མེད་པ་བྱས། འོ་དེ་དེ་འདུག་ག་ཕན་ཡོན་དེ་འདྲ་འདུག་ག་ག་རེ་བྱ་བྱ་སེམས་ཕན་ཡོན་དེ་རེད། རེད། གཏོང་ལེན་ཕན་ཡོན་བྱང་ཆུབ་སེམས་ཕན་ཡོན་དེ་འདྲ་འདུག་ག་དཔེ་མི་སྲིད་པ་རྒྱུན་བསམ་འཆར་བདེ་པོ་རེད་ཤག་འོ་དེ་བྱས་ན་མི་གཏོང་ལེན་གྱི་གཏོང་ལེན་སྒོམ་བྱས་ནད་པ་མི་དྲག་པ་འོ་དེ་འདྲ་ལོ་རྒྱུས་མང་པོ་ཡོད་རེད། གཏོང་ལེན་སྒོམ་བྱས། དེ་གཉིས་ཀ་ཚ་ང་དེ་མི་སྔ་མ་ལོ་རྒྱུས་དེ་ཡོད་རེད། དེ་ཁ་ཚ་འོ་དེ་འདྲས་བྱས་ད་ཅིག་སྨན་འདྲ་པོ་དེ་སྤྲད་ཡ་མེད་ནས་གཏོང་ལེན་བསམ་པ་ཐག་པ་ནས་གཏོང་ལེན་སྒོམ་ཐུབ་བྱས་ན་མི་ནད་པ་ཉམ་ཐག་པ་ཞེ་པོ་ཅིག་གཏོང་ལེན་སོ་སོ་གཏོང་ལེན་སྒོམ་ཐུབ་བྱས་ན་དེ་བསམ་བློ་ག་ཚོད་རེད། གཙང་མ་སྙིང་ཐག་པ་ནས་འོ་དེ་ཕན་ཡོད་ས་རེད་དོ། བྱས་ཙང་བླ་མ་ཅིག་ཡོད་ད་ལྟ་སྐྱབས་རྗེ་ཟོང་རིན་པོ་ཆེ་དེ་སྐྱབས་རྗེ་ཟོང་རིན་པོ་ཆེ་སྔ་མ་དེ་བྱུང་བླ་མ་ཅིག་ཡོད། ཨ་ནི་རྒྱལ་རྩེ་མཁན་པོ་ཟེར་ན་ག་རེ། ད་མཚན་ཅིག་རེད། སྔ་མ་ཟོང་རིན་པོ་ཆེ་བཞུགས་པ་རེད། དེ་ཁོང་བཞུགས་ད་ཨོ་སི་ཀྲོ་ལི་ཡ་བཞུགས་བསྡད་ཅིག་རེད་ཤག་ཁོང་ཟུར་དུ་ད་རྒྱ་གར་ལ་འགྲོ་གི་ལ་ཨ་མ་གཅིག་ལ་ག་རེ་འདི་འགྲམ་པ་སྐྲངས་བྱས་ག་རེ་ཞུ་ཅིག་འོ་འདྲ། ནི་རིན་པོ་ཆེ་ཁོ་རང་གི་གཏོང་ལེན་སྒོམ་བྱས། རྗེས་མ་རིན་པོ་ཆེ་ཁོ་རང་ཨ་ནི་ཨ་མ་དེ་དྲག་འདུག་འོ་དེ་རེད་གསུང་གི་དེ་རིན་པོ་ཆེ་འོ་དེ་དེ་ན་མོམ་ན་གི་འོ་འདྲ། ཨོ་སི་ཀྲོ་ལི་ཡ་བཞུགས་བྱས་དེ་གི་མཇལ་བྱུང་བ་ཁོ་དེ་གསུང་གི་ནོ་རྒྱུ། དེ་གི་དེ་གི་དེ་རེད། འོ་ད་དེ་རེད་དེ་བཞག་གི་ཡིན། ཡ་ཡ་ཚུལ་ཆེ། ཨོ་ཁེ། བྱང་ཆུབ་སེམས་རིན་པོ་ཆེ་མ་སྐྱེས་པ་ནས་ཇི་སྲིད་གོང་ནས་གོང་དུ་འཕེལ་བར་ཤོག། དེ་དམྱལ་བ་ཡི་དྭགས་སུ་མི་ལྷ་ལྷ་མ་ཡིན་ཕུ་ད་སུ་ད་ད་བྱང་ཆུབ་སེམས་རིན་པོ་ཆེ་མ་སྐྱེས་པ་ནས་སྐྱེས་པ་སྐྱེ་བ་མི་ཉམས་གོང་དུ་འཕེལ་བར་ཤོག། ཨ་ནི་འདས་མ་འོངས་ད་ལྟ་རང་གི་འདས་མ་འོངས་ད་ལྟ་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད་དུས་གསུམ་བསགས་པའི་དགེ་བའི་རྩ་བ་ཕ་ཐག་ཙམ་ཡིན་པ་དེ་ལ་བརྟེན་ནས་ཕ་ཐག་ཙམ་གྱི་ང་དེ་ཉིད། ཕ་ཐག་ཙམ་གྱི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ནས། ཕ་ཐག་ཙམ་གྱི་སེམས་ཅན་ཐམས་ཅད་ཕ་ཐག་ཙམ་གྱི་སངས་རྒྱས་ཀྱི་གོ་འཕང་ལ། ཕ་ཐག་ཙམ་གྱི་སེམས་ཅན་ཕ་ཐག་ཙམ་གྱི་སངས་རྒྱས་གོ་འཕང་ལ། ཕ་ཐག་ཙམ་རང་གཅིག་པུས་བདེ་བླག་ཏུ་འགོད་ཐུབ་པ་ཡོང་བར་ཤོག། འོ་དེ་རེད། བྱམས་པ་འབབ་པའི་ཆུ་མཐའ་ཅན་མ་ཐུབ་ཀུན་ཏུ་བཟང་པོ་དེ། དགེ་བ་དག་ཚེ་ཐུན་བྱེད་པའི་རྒྱལ་བ་ཅན་ངག་ལ་ཟབ་མོ་ཅི་རིགས་དང་བསྔོ་བར་བགྱི། འཇིག་རྟེན་གང་འདི་མི་ནི་མ་ལ་བ་གང་ལ་བྱེད་པ་བསམ་ཡས་ཀྱི་འདུག་གང་ལ་བྱེད་པ་དེ་གང་ལ་གོ་ལ་དེ་ཐུགས་རྗེ་ལོ།